ཨོ། དྲ་གྲོགས་རྣམ་པ་སྐུ་ཁམས་བཟང་། ད་ཡང་བསྐྱར་སྒྲུང་གཏམ་ཅིག་ཞུ། ད་སྔན་ཆད་སྡེ་བ་ཟིག་ནང་ན། དེ་ནས་གྲྭ་རྒན་ཟིག་ཡོད་འདུག་ཟེར། ད་གྲྭ་རྒན་དེ་ལ་ཅིག་ཕ་མ་ཟེར་འདྲ་ད་གཉེན་ཚན་ཟེར་འདྲ་གཉེན་འདྲ་དེ་འདྲ་ཅིག་མེད་ལེ་ཡིན་བསམ་གི། ཡིན་ནའང་ད་ཁོ་ར་སྡེ་བ་ནང་གི་ཅིག་ད་ཁོང་ར་ལ་ཡ་ཟ་རྒྱུ་ཟེར་རྒྱུ་འདྲ་དེ་འདྲ་ཉང་བ་ཚར་ཉང་བ་ཚར་ཕུད་འདི་དེ་ཚོ་ཡར་མར་སྲིད་དེ་ནི་དེ་འདྲའི་ཚེ་ཡོང་འདུག་བླ་རྒན་ཟེར་བོ་ཟེར། འོ་དེ་དེ་ལ་དེ་ནས་ཉི་མ་གཅིག་ལ་ད་དེ་བླ་རྒན་དེ་ལ་ཅིག་ནད་སྐྱུ་མོ་ཕོག་དེ་ནི་ད་ཁོ་ར་སྡེ་བ་ནང་གི་ཅིག་འོ་ད་སྨན་ལྷ་རྒྱལ་ཟེར་འདྲ་དེ་འདྲ་བྱེད་རོགས་བྱེད་དེ་འདྲ་བྱེད་ཡོད་ས་གི། དེ་ཡིན་ནའང་ད་དེ་ཚོ་ཐམས་ཅད་ཀྱི་ཕན་ཐོགས་མ་བྱུང་བར་དེ་ནས་བླ་རྒན་དེ་འདས་སོང་ཟེར། དེ་ནས་བླ་རྒན་འདས་འགྲོ་དུས་ད་དེ་ལ་ཅིག་ཁོང་རང་གི་དཔོན་པོ་བདག་པོ་རྒྱལ་རོགས་བདག་པོ་རྒྱལ་ཡང་དེ་འདྲ་ཅིག་མེད་ན་ཡང་ད་སྡེ་བ་ནང་གཉེན་ནང་གི་ཕར་རོགས་པ་རྒྱག་བཟོ་དགོས་ན་འདོད་ན། བླ་མ་གྲྭ་བ་འདྲ་དེ་ཡིན་དེ་འདྲ་བྱས་དེ་ནས་ད་གྲྭ་རྒན་དེ་རོ། དེ་གདོང་དེ་དུར་ཁྲོད་ནང་ལ་ཕར་འཕངས། ད་ཅིག་ཁང་པ་གི་ཧྲ་ཚ་ཟིག་མེད་པའི་ཆུ་ནང་ལ་ཅིག་རྒྱ་ཅོག་ལ་ཅིག་མེད་ལེ་ཟེར། མེད་དེ་དེ་ལ་ད་སྔན་ཆད་ཤི་ར་ཁང་པ་ཚོ་གྲོང་མི་ཆེ་མེད་ཚར་དུས་དེ་ནས་དེ་སྒོ་དེ་ཕར་རྒྱག་དེ་ནས་དེ་ནས་གཉེན་ནང་ད་དེ་ཕུང་པོ་དེ་ཕར་དུར་ཁྲོད་ནང་གི་སྒོ་རྒྱག་དེ་ནས་དེ་ནས་རྒྱག་སོང་ཟེར། རྒྱག་འགྲོ་དུས་ད་དེ་བླ་རྒན་དེ་འདས་ཚར་ད་རོ་དུར་ཁྲོད་ནང་ཕེབས་དེ་ཚེ་ཚར་དུས་དེ་ནས་ཕལ་ཆེར་ཉི་མ་བདུན་བརྒྱད་བརྒྱད་ཀྱི་ལྕགས་ཀྱི་ཡ་མ་ཁྱེར་ཡོད་སོང་ན། ད་དེ་ནས་བཟུང་སྟེ་དེ་སྡེ་བ་དེ་གི་ནང་ན་ད་ནང་ཚེ་ཁྱི་ཐམས་ཅད་སྤྲང་ཟ་བོ་ད་ཉ་ནང་གི་ཅིག་ཉལ་འདུག་གི། ནང་ཚེ་ཁྱི་ནང་གི་ཅིག་དེའི་འདྲ་སོང་དགོས་ཟེར། ནང་རེ་ཁྱི་ཟིག་ཡང་ཞིག་བཀག་ད་ཁྱི་གི་མ་ལ་ཅིག་ཐང་ཞིག་ཉལ་འདྲ་འདྲ་ད་ཐང་ཞིག་འདི་ཁྱི་བཀག་ད་ནང་ཚེ་ཅེ་ར། ད་དེ་ནང་བཞིན་ད་སྡེ་བ་ནང་གི་ཁྱི་ཡོངས་སུ་རྫོགས་པ་ཚེ་ར་རུ་བརྩིས་དེ་ནི་ད་ནང་རེ་ཁྱི་ཟིག་དེའི་འདུག་སོང་འདྲ་ནང་རེ་ཁྱི་བཀག་འདུག་བ་འདྲ། བརྩིས་དེ་ནི་ད་ཁྱི་ཁ་གྲངས་རྒན་བོ་རེད་དེ་འདྲའི་རེད་ནི་རེད། རེད་འདི་དེ་ལ་དེ་ནས་ད་དེ་འདྲའི་ཉི་མ་མང་པོ་རེད་འདི་དེ་ཉིན་ནང་གི་དོགས་པ་ཟ་ད། ང་རང་གི་ཁྱི་ཐམས་ཅད་ཀྱི་ནང་ཚེ་བཀག་འདུག་སོང་འདྲ་དེ་ཡིན་འདུག་སོང་འདྲ་སྤྲང་བོ་མ་ཟི་ད་རེད་འདུག་སོང་ག་ཡེ་ཁྱི་ཡིན་ས་འགའ་རྫི་ཁི་རོག་དེ་རྫི་བསྡད་དུས། དེ་ནས་ཉི་མ་གཅིག་ལ་ད་སྡེ་བ་ནང་གི་ཀྱི་བུ་ཆུང་། ད་ཕོ་གསར་ཡ་ཟི་ནང་ཚེ་ཁྱི་བཙས་སྐུ་རྟགས་རྫི་ཁི་ཐང་གི། ད་ནང་ཚེ་དགའ་བདེ་ལེན་སྐུ་ནང་ཚེ་དགའ་འདི་འདི་དེ་ལ་དེ་ནས་ད་སྡེ་བ་གི་དཀྱིལ་ནས་ཡང་དེ་སྡེ་དེ་དཀྱིལ་ནས་ཡང་ལངས་བཟོ་ཟེར་ད་ཁྱི་ས་ལངས་འདྲ། དེ་ནང་ནས་ཁྱི་ནང་གི་ད་ཐེ་ཡ་ཚོ་དེ་ནི་ཁྱི་རྫོང་ད་ཕ་ཁྱི་ཐང་ཁྱི་རུ་རུ་ཙེ་ཀྱེ་དེ་ཡིས་གི། དེ་ནས་ཁོ་ཚོ་ཁྱི་ཡིན་ས་འགའ་ས་ད་ཁྱི་དེ་དོ་སྐོ་ད་ཁྱི་དེ་ངུ་སོ་ལ་ད་ཉེ་ཉེ་མཛོ་གི་མེ་ཟི་ཁྱི་ཅོ་ལ་འདྲི་སི་ཚ་བོ་མ་འདྲ་ནོ་ར་ར་འདྲ་ས་ད་ཁྱི་ནང་གི་རྫོང་བ་ད་མེ་སྡེ་བ་ནང་ནས་ཡ་རྒྱ་བོ་དེ་ཚེ་སྐི། དེ་ནས་ཐ་ལ་ཧ་རེ་ཚ་ད་ད་དེ་གང་ལ་རྫོང་དེ་དེ་ཉེ་ནང་གི་རྒྱལ་གྱི་ཀ་དེ་དེ་སོ་ཙེ་དེ་དུས། ད་ད་ཟེར་བླ་རྒན་འདིའི་འགྲོ་རྒྱུ་དེའི་གི་ཁང་པ་ནང་འཛུལ་གྱི་ཐེ་ཚོ་ད། ཨོ་ལ་རེ་རེ་དེ་འདྲ་རེ་ཡིན་ཟེར། དེ་ནས་ཁོ་རང་གི་སྤྲང་ནི་ཤི། དེ་འདྲ་རེད་འདི་དེ་ལ་ད་ཁྱི་དེ་ཚོ་དེ་འདྲའི་ཚེ་སོགས་ཉེ་ཉེ་མེད་དེ་འདྲ་རེད་འདི་དུས། དེ་ནས་ཉི་མ་གཅིག་ལ་ད་ཁོ་རང་སྡེ་བ་ནང་ཉི་ཆེ་ཡ་ནང་སོང་། ད་དེ་ཁྱི་རེད་ཟེར་གི་དེ་དེ་ནི་ནང་ཚེ་སོ་དགའ་དེ་འདྲ་བསྟན་འདི་དུས། ཡང་སྔན་ཆད་དང་འདྲ་བ་ཁྱི་ནང་གི་ད་མེ་སྡེ་སྐྱི་ཁུ་ནས་ཕ་ཁྱི་ཟའོ་ད་ཁྱི་བཀག་དེ་འདྲ་ཚེ་འདི་ནི། ད་ཐ་ལ་ཧ་རེ་ཚོ་ད་ད་དེ་ཉིན་པ་ཟླ་བ་འདྲ་ཤོ་བ་ད་འདི་དུས་དེ་ལ། ཨང་ཁྱི་ནང་གི་ད་མེ་ལང་ཁྱི་ནི་མ་ར་ཐེ་ཡ་ཚུ་དེ་ནི་ད་ཁྱི་རྫོང་མ་ནས་བཀག་བ་དེ་ཚེ་ཡིན་སྐད། དེ་ཉིན་ནང་དེའི་ཁྱི་ཚེ་སྐད་ཚེ་ད་དེ་ནི་དེའི་དོ་ས་ག་ཐེ་ཚེ་རེ་ཚོ་དེ་ད་དེ་འདྲ་ཤ་ད་ཟོ་ཤ་ཡིན། དེ་འདྲ་རྐང་པ་ཟོ་ཤ་རྐང་པ་དེ་འདྲ་ད་ཁྱི་རྫོང་བ་རྒྱལ་བོ་སྐད་ཚོ་ད་དེ་འདྲ་ཟེར་རེད། དེ་ནས་གང་ལ་འགྲོ་སྐད་ད་དུས་ད་ད་ཟེར་བླ་རྒན་དེ་འདིའི་འགྲོ་རྒྱུ་དེ་གི་འོ་གཟིམ་ཁང་ཚོ་དེ་ཁང་པ་ནང་འཛུལ་གྱི་ཐེ་ཚོ་ད་དེ་འདྲ་རེད་དེ་ལས་རེད་ཟེར། ད་ཁོ་རང་གི་དེ་ཅི་ཅི་ཚུགས་གི་སོང་ན་ད་ཅི་བཀྲ་མི་ཤིས་པའི་དེ་ཟེར་མི་འདྲ་ཡག་པོ་ཅི་རེད་མང་གི་སོ། ད་ཁོ་རང་བླ་མ་མཚན་ཚང་པ་འཇིགས་པ་དེ་འདྲ་བླ་མ་ཟིག་ཡོད་དོ་ལ་སོ་སྡེ་བ་འདི་ནས་སོང་དེ་ནི་ཁོང་རང་སྡེ་བ་ནང་ནས་སྡེ་བ་དེ་ནང་ནས་གྲྭ་རྒན་ཅིག་དེ་འདྲ་ཚེ་འདས་སོང་ནི་རེད། ཨ་ནི་འདིའི་ཚ་དུ་ད་ཁོང་དག་གི་ཅི་ཕུང་པོ་དེ་ཕར་བདག་པོ་རྒྱལ་འཛུགས་གི་ནང་ཧ་ལམ་ཧ་ལམ་ཆ་སྲིད་ཁྱེར་བའི་དེ་འདྲ་བྱས་ནས་ཡང་ད་ཚེ་ཚ་དུ་ཉི་མ་སྐྱ་ཆེ་ཡར་མ་རེད་ཚ་དུས། དེ་ནས་སྡེ་བ་དེ་གི་ནང་ན་ད་ནང་ཚེ་ཁྱི་ནང་གི་རྫོང་གྲོ་སོང་འདུག་ཁྱི་བཀག་ཏུ་གྲོ་སོང་འདུག་ད་ཁྱི་སྤྲང་བོ་ཟ། འོ་སྡེ་བ་ནང་ན་ཁྱི་ཚ་པོ་མ་འདྲ་སོང་དེ་དེ་ནས་ད་ཁོང་ཚོ་གི་རྟ་འདི་དེ་དེ་ལ། དང་པོ་ལ་ནི་ཁྱི་ན་ར་ར་འདྲ་ཟེར་ད་བླ་རྒན་ད་ད་འདིའི་འགྲོ་གི་དེ་ཁང་པ་ནང་འཛིན་འགྲོ་འགའ་རྫོང་འདུག་ཟེར་དེ་འདྲ་ཟེར་རེད་ཚོ། ད་རྗེས་ནས་ཉི་ཆེ་ཡ་ནང་གི་ངོ་བ་རྟ་འདི་དེ་དེ་ལ་ད་ནང་ཚེ་ཁྱི་ནང་གི་རྫོང་ད་དེ་སྔ་བཟོ་རྟ་འདི་དུས། དེ་ནས་ད་དེ་འདྲ་ཟོ་ཤ་རྐང་པ་ཟེར་ད་ཐད་ཀ་དེ་རྒྱག་དེ་ནས་ད་ད་ད་བླ་རྒན་དེ་ཁང་པ་ནང་འཛིན་འགྲོ་ཟེར་གི་ཟེར་བླ་མ་དེ་འདྲ་ཡོད་ཚེ་ཞུ་ལེན་ཟེར་གི་དེ་ནས་ཞུས་དུས་དེ་ལ། དེ་ནས་ད་ལྟ་བླ་མ་དེ་གི་གསུངས་དེ་ནི་འོ་ད་དེ་ཁོང་རུ། འོ་ད་ལྟ་བླ་རྒན་འདིའི་འགྲོ་གི་དེ་ཁང་པ་ནང་ཁྱེད་ཚོ་རྒྱག་སོང་བ་ད་ཅོ་ལོག་ཡོངས་སུ་རྫོགས་པ་དེ་དེ་ངི་ཁྱི་འགའ་ན་ཡོངས་རྫོགས་དེ་ཚེ་ལོག་དེ་ནི་ད་ཚེ་སྤུན་པ་ཅིག་དེ་ཤི་ཟེར་ཚེ་ད་སྒོ་དེ་ཤི་ཟེར་ཚེ་ཞུ་ཞུ་སོང་བླ་མས་དེ་གསུངས་ལེ་རེད། དེ་ནས་ཡ་ཙི་ད་ཁོ་ར་སྡེ་བ་ད་ལྟ་དེ་བླ་རྒན་འདིའི་འགྲོ་གི་དེ་ཁང་པ་ནང་འཛུལ་སོང་ད་ཅི་ད་ཧ་ལམ་ཧ་ལམ་ན་བཟའ་ཟེར་འདྲ་ད་ཅི་ངན་པ་ད་ཅོ་ལོག་ཅི་ཧ་ལམ་དར་སྡུག་གོ་ཟེར་འདྲ་ཧྲ་ཚ་ཧྲ་ཚ་ཁྱོད་ར་འོ་ལེན་ཟེར་གི་དུ་སོ་ཡོངས་སུ་རྫོགས་པ་ཚེ་རུ་རུ་ཚེ་སྤུན་པ་ཚེ་དེ་ཚེ་ཡ་དེ་ནས་བླ་མ་ལ་ཡ་ཚེ་ཞུས་དུས། དེ་ནས་ད་ལྟ་བླ་མ་དེ་གི་གསུངས་དེ་ན་ད་དུང་རུ་རུ་ཚེ་ཐོག་མ་འགི་གསུངས་དེ་གསུངས་ནི་རེད། དེ་ནས་ཁྱི་ད་ཅོ་ལོག་ཁྱི་མང་གི་ཡ་ཚེ་ཞུས་དུས་དེ་ལ་ད་ཉའུ་ཤུ་ཛི། དེ་འདྲ་གསུངས་ནི་རེད་ཟེར། དེ་ནས་ཡ་ཚེ་ད་མར་སོང་དེ་ན་ད་ཡོངས་རྫོགས་དུ་ཚེ་ཉོ་ཁྱོང་གི་དེ་སྨིག་པ་སོང་ཡོངས་རྫོགས་དུ་ཚེ་ཉོ་འདུག་དེ་ནས་ཐ་ལ་ཧ་རེ་ཚོ་ད་ད་དེ་བླ་རྒན་དེ། ཡོང་འདུག་ས། ད་ཁང་པ་ན་གཉིས་འོ་ལེན་སང་གི་ཁང་པ་གཅིག་གི་ནང་ན་ཡོད་བྲག་ད་ཁང་པ་གི་ཡོད་ལིག་གྲྭ་སེ་འདི་ཚོ་རེད། དུད་འགྲོ་ཟིག་ག་ཤི་ཟིག་ཙག་ལ། དེ་ནས་ད་ཁི་ཤ་སྐོམ་པ་ཟིག་དེ་ད་བླ་རྒན་ཁོང་རུ་ལོ་ལེན་ཟིག་ད་དེ་ཤ་སྐོམ་པ་དེ་ད་ལང་ལྡང་ཡོད་ཟིག་ལྡང་འདི་དེ་ནས་དེ་སྙིང་འདི་དེ་ལ་ད་བླ་རྒན་དེ་ལ་ཙི་ཡག་ཙི་ཞུས་དུས། འོ་ད་དེ་རེད་སོང་དེ་ནི་ཁོང་རུ་གི་དེ་ནས་སྐྱིད་ན་ད་ད་ན་འོ་ཟི་ཅོ་ལོག་ཡོངས་སུ་རྫོགས་པ་ད་ཅི་རྡོ་ཀོ་ཟི་འདྲ་དུ་འདྲ་ཙི་ཁྱད་པར་ད་ཁོང་རུ་ཤ་འདྲ་རྩམ་པ་འདྲ་ཁྱོད་ར་ཉང་ཚར་ཉང་ཚར་ལྷག་དེ་དེ་ད་ཤ་སྐོམ་པ་འོ་ཟི་དུ་སོ་ཐོན་གྱི་ལ། དེ་བླ་མ་དེ་ཤིན་ཏུ་ནས་ཁྱོད་གསེར་གྱི་པ་སུ་སྔོན་དུ་སུ་སྔོན་བ་ད་གསེར་གྱི་པ་སུ་སྔོན་བ་འདི་འདྲ་མཛད། དེ་ནས་སུ་མདང་ཁོང་རུ་གི་དེ་འདྲ་བྱེད་དུས་དེ་ནས་བཟུང་སྟེ་ད་ཁྱི་ཟ་འདི་ཀྱི་དེ་ཡང་མེད་ཟིན་ད་སྡེ་བ་དེ་འཇང་ཆེ་ལས་རྒྱག་སོང་ནི་རེད་ཟེར། ཨོ་ད་དེ་དམངས་ཁྲོད་ཀྱི་སྒྲུང་གཏམ་ཟིག་ཡིན་དེ།